ལགས་སོ། ད་ཁ་བ་གངས་ཅན་པ་ནས་ཁྱུག་ཙམ་བྱེད་ཀྱི་ཡིན། ད་དེ་ལ་ཡ་བཀའ་མོལ་གསུང་མཁན་མང་པོ་ཕེབས་སོང་། འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དར་ནག་དེ་ཚོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་རྩ་བ་ཉིད་ནས་མེད། ད་དར་ནག་དེ་ཚོ་གྲས་དེ་ལ་ཡ་འཚམས་འདྲི་མེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ད་ད་གིན་གོང་དུ་ཨོམ་ཕུང་གུ་ཟེར་ཡ་གི་ད་ཁོ་མེད་པའི་ཐེབས་ཆག་ཞེ་པོ་ཅིག་རེད། ཨོམ་ཕུང་གུ་དེ། ཨ་ནི་ད་ཁོས་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་གྱི་ཁོ་རང་གཅིག་པོ་ཅིག་ཨ་ནི་ཁ་སང་ཨ་ནི་འཇར་མ་ནི་ལ་ཡ་ཀྲ་ལང་སིང་ལ་ཡ་འདུག་ཟེར་བྱས་རང་ཁོ་རྒྱུགས་དེ་རེད་ད། ད་ཁོས་ང་སྒེར་ལ་འབྲེལ་བ་བྱས་ནས་འདུག་བཏང་ཡིན་པ་རེད། ད་ཨོམ་ཕུང་གུ་འདྲ་པོ་ཆ་བཞག་པ་ཡིན་ན་ད་གད་སྙིགས་འདྲ་པོ་ཅིག་རེད། ཁོ་རང་ཨ་ནི་ཅིག་ནང་མི་ལོ་རྒྱུས་རྒྱབ་ལྗོངས་འདྲ་པོ་ཅིག་བཤད་པ་ཡིན་ན་ད་ངོ་ཚ་ཡ་འདྲ་པོ་ཅིག་རེད་འདུག་བ། གནས་སྟངས་དེ་འདྲ་ད་ཡིན་ནའི་དེ་བཤད་མ་དགོས་པ་བྱས། ད་ངས་འདིའི་ནང་ལོགས་ལ་སྤྱི་ཡོངས་ནས་ཅིག་བཤད་པ་ཡིན་ན་ད་ཨོམ་ཕུང་གུ་ཟེར་ཁོ་རང་འདྲ་པོ་ཆ་བཞག་པ་ཡིན་ན་ཁོས་ཡ་ཆོས་བརྒྱུད་ཀྱི་སྤྱི་འཐུས་དང་པོ་ཤུགས་ཅིག་བྱེད་དེ་ཉིན། རྒྱུ་མཚན་ག་རེ་ཟེར་ན་ཆོས་བརྒྱུད་སྤྱི་འཐུས་དང་པོ་བྱེད་ཡ་དེ་ཚོ་རྒྱུ་མཚན་ག་རེ་ཟེར་ན་ཆོས་བརྒྱུད་སྤྱི་འཐུས་ཡོངས་རྫོགས་ནང་ལོགས་ལ་ཆོལ་ཁ་གཅིག་མི་སླེབས་འདུག་ཟེར་གྱི་རེད། ད་ཁོས་དེ་བདག་བཟུང་བྱེད་ཀྱི་ཡོད་རེད། དགོས་ཡ་མི་འདུག་ཟེར་བྱས་ནས་ཨ་ནི་ཀྲང་ལང་སིང་དེ་བ་ཡི་གེ་འདྲ་བོ་དེ་འདྲ་འཁྱེར་བྱས། འོ་དེ་འདྲའི་ཞིག་རྒྱུགས་དེ་གཉིས་ཀྱི་ད་མི་ཨ་ནི་ཐེབས་ཆག་ཞེ་པོ་ཅིག་རེད། དེ་དར་ནག་ནང་ལོགས་ཀྱི་ཧུར་བརྩོན་པ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཁོ་རང་ཚོ་སྤྱི་སེམས་དཀྲུག་སའི་ནང་ལོགས་ཀྱི་ད་ཁོ་རང་ཚོ་ཨ་ནི་དེ་རེད་འདུག་བ། ཚོགས་མི་ཅིག་རེད་འདུག་བ། དེ་འདྲས་རེད། ད་དེ་འདྲས་ཡིན་དུས་ངས་སྐད་ཆ་འདི་ཡང་གཅིག་ཞུ་ཡ་དེ་ག་རེ་ཟེར་ན་དར་ནག་ཚོས་ཡ་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་དང་པོ་ཤུགས་ཆེ་དགོས་རྒྱུ་མཚན་ག་རེ་རེད། དེ་ང་རང་ཚོས་ཁོང་ཚོ་གི་ཨ་ནི་དམིགས་ཡུལ་འདྲ་པོ་དེ་ག་རེ་རེད་དོ། ད་དེ་ཨ་ནི་ནམ་ཞག་རྒྱུན་དུ་ཡང་མ་ཉེས་ཁ་གཡོག་བྱེད་བསྡད་དེ་ག་འདྲའི་ཐོག་ནས་བྱེད་ཀྱི་འདུག་ང་ཚོས་ཅིག་མར་ཞིབ་འཇུག་ཞིག་བལྟས་ཡོང་དུས། དར་ནག་ཚོས་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཡ་མི་འདུག་ཟེར་དེ་ཚོ་དེ་ཡག་ག་ནས་སྐད་ཆ་བཤད་པ་དེ་ག་རེ་རེད་མི་འདུག་ཙ། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཆོལ་ཁ་གཅིག་ལ་བདག་བཟུང་བྱས་རྗེས་རྒྱུ་མཚན་དེ་ལ་བརྟེན་ཕྱིར་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་བཤད་རྒྱུ་རེད་ཤག་དེ་སྐད་ཆ་དེ་དྲང་པོ་མ་རེད་བ། ང་རང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོའི་གྲས་དངོས་གནས་དྲང་གནས་ཀྱི་རབ་ཏུ་བྱུང་བ། དགེ་ཚུལ་སློང་གི་སྡོམ་པ། ད་ག་ནང་བཞིན་གྱི་ཨ་ནི་གཞུང་ཆེན་མོ་ལ་ཐོས་བསམ་སློབ་གཉེར་མཐར་ཕྱིན་པ་གནང་འདི་ཉིད་ཀྱི་འཕགས་པའི་དགེ་འདུན། སོ་སོའི་མི་རིགས་ལ་བསམ་བློ་ཡོད་ཀྱོག་ཆོལ་ཁ་ཆོས་ལུགས་ལུང་ཚན་གྱི་འཐེན་འཁྱེར་མེད་ཀྱོག་བླ་མ་དཀོན་མཆོག་ཐོག་ནས་བཀའ་མོལ་གསུང་མཁན་འདི་འདྲའི་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ཚོ་ལ་བདག་བཟུང་བྱས་ཏེ་ང་ཧང་སང་གི་ཡོད་རེད་ད། དར་ནག་དེ་ཚོའི་གྲས་དེ་དངོས་གནས་དྲང་གནས་ཀྱི་གསོན་འདྲེ་ཟེར་ཡ་འདྲ་བོ་དང་གདོན་འདྲེ་ཟེར་ཡ་འདྲ་བོ་དེ་འདྲ་བཤད་ཀྱི་འདུག་ང་ཚོ། དེ་ཚོའི་གྲས་དེ་དར་ནག་དེ་ཚོའི་གྲས་དེ་100%ཐམ་པ་ཁོང་ཚོའི་ཁོག་ལ་གདོན་འདྲེ་བཅའ་ཤ་ཟེར་ཡ་དེ་ཞུགས་ཀྱི་ཡོད་ས་རེད་བསམ་པའི་གི་བསམ་བློ་བ་དེ་འདྲ་འཁོར་འདུག་ཡོད་རེད་བ། དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལ་དབུས་གཙང་གི་ཨ་ནི་མི་རྐྱང་རྐྱང་ཅིག་སླེབས་སོང་ན་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ཟེར་ལབ་ཀྱི་ཡིན་པས། མདོ་སྨད་པའི་མི་རྐྱང་རྐྱང་སླེབས་འདུག་ན་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཀྱི་ཡིན་པས་ཁྱོད་ཚོ། དེ་ལབ་ཀྱི་རེད་ལབ་ཀྱི་མ་རེད་བསམ་བློ་བཏང་དང་། རྩ་བ་ཉིད་ནས་ཁོང་ཚོ་དེ་ལབ་ཀྱི་མ་རེད། ཁོང་ཚོ་གི་དཔེ་ཆ་གི་མདོ་སྨད་ཀྱི་མི་རྐྱང་རྐྱང་ཅིག་ཆོས་བརྒྱུད་སྤྱི་འཐུས་སླེབས་དུས་ཡིན་ན་ད་ཆོས་བརྒྱུད་སྤྱི་འཐུས་དགོས་འདུག་ཟེར་100%དང་ཆོས་བརྒྱུད་སྤྱི་འཐུས་ལ་ལྷག་ཟེར་ཡོད་མ་རེད་ཟེར་100%དང་ཁོང་ཚོས་ལབ་ཀྱི་རེད། ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་དེ་ཚོའི་གྲས་དེ་ང་རང་ཚོ་དངོས་གནས་དྲང་གནས་ཨ་ཡོད་ནང་གི་ད་ཡོད། དངོས་གནས་འཛེམ་ཟོན་མེད་པའི་ཐོག་ནས་ཡག་ལ་ཡག་རེད་ད། སྡུག་གི་ནང་ལ་སྡུག་གི་འདི་འདྲས་བྱེད་ཉེན་འདུག་ད་ཟེར་བཤད་ཕོད་པ་འདི་ཚོའི་གྲས་དེ་ལ་ཡ་མ་ཉེས་ཁ་གཡོག་བྱེད་ཀྱི་འདུག་དར་ནག་དེ་ཚོས། དེ་ག་བ་ལས་སོང་། ང་མདོ་སྟོད་མི་མ་རེད་ད། ང་མདོ་སྨད་པའི་མི་མ་རེད། ང་དབུས་གཙང་མི་སྤྲོས་ནས་མ་བཏང་མི་ཅིག་ཡིན་རེད་བ། ང་ཆོལ་ཁ་ཆོས་ལུགས་ལུང་ཚན་གྱི་འཐེན་འཁྱེར་ཟེར་ཏེ་རྐང་གཅིག་མི་དཀོན་མཆོག་དཔང་བཙུགས་ནས། ཆོལ་ཁ་སུའི་ནང་ལ་ཡ་བོད་མི་རིགས་སྤྱི་ལ་བསམ་བློ་བཏང་ཞིང་ཡག་པོ་བྱེད་མཁན་ཞིག་སླེབས་པ་ཡིན་ན་དེ་ལ་གུས་བརྩི་ཞུ་གི་ཡོད། འོ་ཁྲམ་པ་འཁྲབ། འཇོན་རྒྱུ་མེད་ན་འཇོན་རྒྱུ་ཡོད་མདོག་མདོག་བྱས། ཆུ་འགྲོ་ནས་མར་ཐོན་རྒྱུ་ཡོད་རེད་ཟེར་བཞིན་ཆོལ་ཁ་གཅིག་ནང་ལ་ཡ་བི་རྒྱག་རྒྱབ་བྱས་མདོ་སྨད་ནང་ལ་དེ་འདྲའི་སྤེན་པ་ཚེ་རིང་ཡ་སྐྱེས་བྱས་དེ་འདྲ་དེ་འདྲས་བྱས་ཀྱི་ཧམ་བཤད་བྱས་སྐྱག་རྫུན་བཤད་དེ་འདྲས་བཤད་ཡོང་དུས་དེ་རྣ་བ་འགྲོ་གི་མི་འདུག་སོ་སོ་རང་ཉིད་ལྟ་བུ་ཆ་བཞག་པ་ན། གནམ་སྔོན་པོ་ལ་ཚད་བཙུགས། ས་ནག་པོ་འདོམ་བྱས་ཟེར་ནས་རྒྱ་གར་ལུང་པར་སླེབས་ཡིན་པའི་སྤུ་གུ་ཅིག་ཡིན། དབུས་གཙང་སྤྲོས་ནས་མ་བཏང་མི་ཅིག་ཡིན། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་སླེབས་ནས་ད་ལྟ་བར་དུ་ལོ་མང་པོ་ཞེ་དྲག་ཕྱིན་སོང་། དྲང་པོ་གཅིག་དང་བདེན་པ་གཅིག་གི་ལམ་ལ་མི་མང་གིས་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ད་ལྟ་བར་དུ་ལ་ཡ་དངོས་གནས་ཡག་ཐག་ཆོད་ཕྱིན་པ་ནི་2016ལོ་ནས་སྤེན་པ་ཚེ་རིང་གིས་ཆོལ་ཁའི་གི་ནད་ཡམས་དེ་འཁྱེར་ཡོང་བ་བྱས་ད་ལྟ་བར་ད་ག་འདྲའི་གནས་སྟངས་ཆགས་འདུག་ད་ང་རང་ཚོ་མཐུན་སྒྲིལ་ཡོང་ས་རེད་ཡོང་ས་མ་རེད། རྒྱ་ལ་སྐད་ཆ་བཤད་ཐུབ་ས་རེད་བཤད་ཐུབ་ས་མ་རེད། རྒྱ་མི་ལ་ཕར་སྐད་ཆ་བཤད་པ་ལ་ནང་ཁུལ་ག་འདྲས་འདི་འདྲས་ཞིག་ཁྱོད་ཤི་ང་གསོན་ཞིག་བཤད་རེས་ཞིག་བསྡད་བསྡད་པ་ནི་རྒྱ་མི་ལ་ག་འདྲས་སེ་བཤད་ཀྱི་ཡིན། ཕྱི་ལ་ཞབས་བྲོ་རྒྱག་པ་ནང་ལ་རྡོག་ར་འགྲིག་དགོས་ཟེར་ལབ་ཀྱི་ཡོད་རེད་པ། འོ་དེ་འདྲས་ཅིག་རེད། དེ་འདྲས་ཡིན་དུས། ངས་ད་རེས་འདིའི་ནང་ལ་གལ་པོ་ཆེ་ལ་ནན་ཏན་ཞུ་ཡ་གཙོ་བོ་དེ་ག་རེ། དར་ནག་ཁྱེད་རང་ཚོ་གི་སྤེན་པ་ཚེ་རིང་ལ་གཅིག་གཅིག་གཅིག་ཡོད། གཉིས་གཉིས་གཉིས་ཡོད། འོ་རྣམ་དཔྱོད་ཡོད་ཟེར། ད་དུང་ཧམ་བཤད་བཤད་ཀྱི་མཁས་དབང་རེད་ཟེར་དེ་འགྱིག་འདུག་སྤེན་པ་ཚེ་རིང་ལ་དེ། སྤེན་པ་ཚེ་རིང་ནང་བཞིན་གྱི་སློབ་སྦྱོང་ཐོན་དུ་འགྱོ། ལྡི་ལི་དེ་བ་ལ་ཡ། ཡུ་ནི་ཝར་སི་ཊི་དེ་བ་ན་སློབ་སྦྱོང་ཐོན་རྒྱུ་ར་བ་དང་། མ་དྲཱས་དང་། མུམ་བེ་དང་། སྦེང་ལོར་དང་དེ་བ་ནས་ཐོན་དུ་འགྱོ། སྤེན་པ་ཚེ་རིང་དང་གཅིག་པ་གཅིག་རྐྱང་ཡོད་རྒྱུ། ཨིན་ཇི་ཁྲ་ཏོ་གཅིག་ག་རེ་ཁྲ་ལི་པ་རྒྱ་ཡ་ཡོད་ཚུལ་མང་ཐག་ཆོད་བཙན་བྱོལ་སྤྱི་ཚོགས་ནང་གང་དུ་ཡོད་རེད། སྤེན་པ་ཚེ་རིང་དམིགས་བསལ་གྱི་ཁྱད་ཆོས་རྐང་གཅིག་མི་འདུག་བ། ཁོ་ལ་ཡ། མི་འདུག་བ། ཀུན་སྤྱོད་མི་འདུག་བ། མི་གི་ཀུན་སྤྱོད་ནི་ཁོ་ལ་མི་འདུག་ལྟ་ཚུལ་མི་འདུག་བཟོ་ལྟ་དང་འདུག་དེ་ཚོ་ལ་ལྟ་ཚུལ་ནི་མི་འདུག་ཐ་མལ་སྐད་ཆ་བཤད་ན་ལྟ་ཚུལ་མི་འདུག་བ། བསམ་ག་ལ་ཁ་དང་སྣ་བར་སྐྱག་རྫུན་བཤད་ཀྱི་འདུག་སྤེན་པ་ཚེ་རིང་གིས། དེ་འདྲའི་རྗེས་ལ་ང་ཚོས་ཡིད་ཆེས་ག་འདྲས་སེ་སླེབས་ཀྱི་རེད། ང་ཚོས་གུས་བཀུར་ག་འདྲས་སེ་སླེབས་ཐུབ་ཀྱི་རེད། སྤེན་པ་ཚེ་རིང་ལ་སླེབས་ཐུབ་ཡག་གི་གཞི་རྩ་ཁོ་རང་མི་འདུག་མི་དེ་མཐོང་བ་དང་ཉོབ་ཡོང་གི་འདུག་སྤེན་པ་ཚེ་རིང་། ཨོ་ད་མི་དེ་དེ་རིང་ཡང་སྐྱག་རྫུན་ག་འདྲས་འདྲ་བོ་བཤད་ཀྱི་ཡོད་ན། ད་དེ་དེ་རིང་ཡང་དེ་སྤྱི་བའི་གི་རྒྱུ་དེ་བེད་སྤྱོད་བཏང་ཅིག་ག་བ་འགྲོ་གི་ཡོད་ན། ལ་དྭགས་དེ་བ་ཁ་སང་ཀ་རྡོར་སྒང་གསུམ་དེ་བ་ཕྱིན་ནས་བཀྲ་ཤིས་པའི་སྐད་ཆ་ཚིག་གཅིག་བཤད་ཡ་མི་འདུག་ད་དུང་ཁ་སང་ཉེ་ཆར་རང་ལ་ཡང་གཟིམ་ཆུང་མཇལ་ཁ་ཕྱིན་ཏེ་དར་ནག་ཚོས་ཞེ་པོ་ཅིག་སྤེན་པ་ཚེ་རིང་གི་པར་དང་ཚོས་མ་གཟིམ་ཆུང་མཇལ་ཁ་འགྲོ་རྒྱུ་ཚོས་མ་བསྐུར་ཡོང་། ང་ནི་འཛམ་གླིང་ན་ག་རེ་གོ་གི་འདུག་ལབ་ན། སྤེན་པ་ཚེ་རིང་གི་གཟིམ་ཆུང་མཇལ་ཁ་བཅར་བྱས་ནས་བཀྲ་ཤིས་པའི་སྐད་ཆ་ཚིག་གཅིག་བཤད་རྒྱུ་མེད་པ་དེ་100%་རེད་བ། ད་སྤེན་པ་ཚེ་རིང་ག་རེ་བཤད་ཡ། བཀྲ་མ་ཤིས་པ་རྐྱང་རྐྱང་བཤད་ཡ་ཡོད་རེད་བ། ད་བཀྲ་མ་ཤིས་པ་རྐྱང་རྐྱང་དེ་ད་ཁོ་རང་གི་ཨ་ནི་ཐོག་ནས་བྱུང་རྒྱུ་རེད། ད་སྤེན་པ་ཚེ་རིང་ཁོ་རང་ཐོག་ནས་བྱུང་རྒྱུ་རེད་ད། ད་ཁ་སང་ཉི་མ་ཁོས་སྤེན་པ་ཚེ་རིང་སྐད་ཆ་ཉི་མ་དེ་སྐད་ཆ་ག་འདྲ་བཤད་རེད། ད་རེས་སྤྱི་ཚོགས་འཁྲུག་ཡག་གི་རྐྱེན་དེ་ང་བྱུང་བ་རེད། ང་ལ་འགན་མེད་ཟེར་གི་འདུག་རྐྱེན་དང་འབྱུང་ས་འདྲ་བོ་དེ་ཁོ་རང་ཆགས་པ་དང་ཁོ་ལ་འགན་ཡོད་དེ། ཁོ་འགན་ཡོད་རེད་བ་དེ། སྤེན་པ་ཚེ་རིང་ལ་ཡ། སྐྱོན་གྱི་གོང་བུ། གཞི་རྒྱ་ནད་ཀྱི་རྩ་བ། དམར་ནག་དུག་གི་སྡོང་པོ་དེ་ཁོ་ཐུག་རེད་བ། འོ་དེ་འདྲས་ཆགས་བསྡད་ཡོད་རེད་སྤེན་པ་ཚེ་རིང་། ད་དེ་རྒྱབ་སྐྱོར་བ་ཚོའི་གྲས་ཀྱིས། ད་སོ་སོའི་སྒེར་གྱི་དབང་ཆ་སྒེར་བཟུང་བྱེད་ཡག་དང་སོ་སོའི་ལྟོ་གོས་ཨ་ནི་དེ་འདྲས་འཚོ་གནས་ཐུབ་ཡག་དོན་དག་ལ། ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ཁྲིམས་ཁང་ནང་ལོགས་ཀྱི་ཁྲིམས་དཔོན་རྫུན་མ་དེ་ཚོའི་གྲས་ཀྱིས་དབང་ཆ་སྒེར་བཟུང་བྱས་པ་རེད་བ། དབང་ཆ་སྒེར་བཟུང་བྱས་དེ་འདྲས་ཞིག་བསྡད་པ་རེད། ད་ངོ་ཚ་ཡ་མེད་ནས། དེ་ཚོ་དཔེ་ཞབས་འདྲེན་དང་དངོས་གནས་རེད། འོ་དེ་འདྲས་གཅིག་ཞུ་ཡ་ཡིན། དྭགས་པོ་བསོད་ནམས་ནོར་བུ་ཡིན་པ་ནས་རེད། བཀྲ་ཤིས་པའི་ལས་ཀ་ཅིག་བྱས་མ་སོང་། དངོས་གནས་དྲང་གནས་ཀྱི་ཞབས་འདྲེན་རེད། ད་ག་ནང་བཞིན་གྱི་ཀརྨ་དགྲ་འདུལ། བསྟན་འཛིན་ལུང་རྟོགས། འོ་བཀའ་བརྒྱུད་དོན་གྲུབ་ཟེར་དེ་ཚོ་གྲས་དེ་བཀྲ་མ་ཤིས་པ་རྐྱང་རྐྱང་རེད་དོ། དེ་ཚོ་གྲས་དེ། དངོས་གནས། མི་ཚེ་དེ་ལ་སྨན་ཟ་ཤི་ཁ་དུག་འཐུང་ཟེར་བ་ནང་བཞིན་དེ་ཚོ་གྲས་དེ། ཅིག་ལས་ཀ་བྱེད་བཞིན་ཡོད་མདོག་མདོག་བཤད་ཀྱི་རེད། ལོ་མང་པོ་བྱས་ཡོད་མདོག་ཡིན་ན་ཡང་། ད། རྐང་རྗེས་ལག་སོར་རང་བྱས་སོང་བ། དེ་ཚོ་གྲས་རྐང་རྗེས་ལག་སོར་རང་བྱས་སོང་བ། བསམ་བཏང་ད། ཞབས་འདྲེན་རེད་ན་ཞབས་འདྲེན་མ་རེད་ད་དེ། སོ་སོའི་ལྟོ་གོས་ཀྱི་དོན་དག་ལ་ད་འདི་འདྲས་དྲང་པོ་ཞིག་བདེན་པ་མིན་པ། ད་དུང་ངས་འདི་ན་གཅིག་ཞུ་ཡ་ཞིག་འདུག་མཚམས་མཚམས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདི་འདྲས་ཡོང་གི་འདུག་བ། དགའ་ལྡན་ཕོ་བྲང་གི་འགྲིག་མ་སོང་འདུག་མདོག་ཅིག་ཧང་དགའ་ལྡན་ཕོ་བྲང་ཟེར་དུས་གཅིག་འདུག་ཆ་ཚང་འདྲ་བོ་ཅིག་ལབ་པ་ཡིན་ན་འདིའི་ནང་ལོགས་ལ་ཡ་དཔེ་ཆ་བཞག་ན། དགོན་པའི་ཁྱི་ལ་ཞུས་ན་བླ་མའི་ཐུགས་ལ་ཕོག་ཟེར་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དགའ་ལྡན་ཕོ་བྲང་ནང་ལ་ཡ། ལས་ཀ་བྱེད་མཁན་ཟམ་གདོང་རིན་པོ་ཆེ། ཟམ་གདོང་རིན་པོ་ཆེ། ཏག་ཏག་བསྡད་ཀྱི་ཡོད་མ་རེད། ཟམ་གདོང་རིན་པོ་ཆེ། ཟམ་གདོང་རིན་པོ་ཆེ་གི་འདི་རྐྱེན་གྱི་འདི་ནང་ལ་ཡོད་སྐད་མོ་ཇུ་ས་གཅིག་ཙམ་བྱུང་ཡོད་རེད། ད་ཟམ་གདོང་རིན་པོ་ཆེ་གི་ཟམ་གདོང་རིན་པོ་ཆེ་སྐད་ཆ་དྲང་པོ་རྩ་བ་ཉིད་ནས་གནང་གི་མི་འདུག་ད་སྐད་ཆ་རྩ་བ་ཉིད་ནས་འགྲེལ་བཤད་འདྲ་མིན་སྣ་ཚོགས་བརྒྱབ། བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་ཟིན་བྲིས་ཚོགས་ཆུང་དང་བཅའ་ཁྲིམས་དེའི་སྐབས་བཟོ་བའི་སྐབས་ཟམ་གདོང་བླ་མ་ཁོ་རང་ཡོད་རེད་བ། ད་ད་ལྟ་འགྲེལ་བཤད་ཅིག་རྒྱག་ཡོང་དུས་སུ་རུང་དང་གང་རུང་དང་ཧང་འགྲེལ་བཤད་གཞན་པ་ཞིག་རྒྱག་ཡོང་། དེ་འདྲས་ཅིག་བྱས་བསྡད་པ་ཡིན་ན་བཙན་བྱོལ་བོད་པའི་སྤྱི་ཚོགས་ནང་མི་མང་མང་དེ་ཡང་རྩེད་མོ་རྩེ་ཡ་བྱས་པ་ནི་རྩ་བ་ཉིད་འགྲིག་གི་ཡོད་མ་རེད། འོ་དེ་འདྲས་ཡིན་དུས་གནས་སྟངས་དེ་འདྲས་ཅིག་གི་འོག་ནས་སྤྱིར་བཏང་ངས་འདིའི་ནང་ལ་ད་ཟམ་གདོང་རིན་པོ་ཆེ་མཁས་པ་ཡིན་གྱི་རེད། ན་མོ་ཏི་སི་བྷ་ག་ཝ་ཏུ་ལབ་བྱས་ནས་དངོས་གནས་ཞེ་པོ་སཾ་སྐྲྀཏ་ཤེས་ཀྱི་ཡོད་ཀྱི་རེད་བ། མཁས་ཐག་ཆོད་ཡོད་ཀྱི་རེད། དེ་ཡིན་ན་ཡང་། ད་རྟ་རྒྱུག་ཡ་རྒྱུག་ཚར་བ་རེད། འོ་ཡ། ཐེ་ཚོམ་ལངས་ཡ་ཡིན་ན་ལངས་ཚར་རེད། ད་དུང་ཐེ་ཚོམ་དེ་ལངས་རྒྱུ་མི་འདུག་ཐེ་ཚོམ་དེ་ལངས་པ་ཡིན་ན་གཞོན་སྐྱེས་ཚོ་ལ་མིག་ལྟོས་ངན་པ་ཞེ་པོ་ཆགས་འདུག་བ། བཙན་བྱོལ་སྤྱི་ཚོགས་ནང་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་འཚར་ལོངས་བྱེད་ཡོང་གི་ཡོད་རེད། འཛམ་བུ་གླིང་རྒྱལ་ཁབ་ག་ས་ག་ལ་ཡ་དངོས་གནས་སློབ་སྦྱོང་མང་པོ་བྱས་བྱས་ནས་ག་ས་ག་གི་ནང་ལ་ཡ་མི་རིགས་སྤྱི་ལ་བསམ་བློ་ཡོད་རྒྱུ་མི་ཐོན་ཡོང་མཁན་མང་པོ་འདུག་བ། དེ་འདྲས་དེ་ཚོ་ལ་མིག་ལྟོས་ངན་པ་ཞེ་པོ་ཆགས་ཀྱི་རེད་བ། ད་དེ་ཚོས་དཀའ་ལས་འདྲ་བོ་ཞིག་བརྒྱབ་བྱས་ནས་ཡ་སོ་སོའི་གཞུང་ཟེར་ཡ་ཅིག་གི་སོ་སོའི་གི་ནང་ལོགས་ལ་ཡ་ལས་ཀ་བྱས་བྱས་འགན་འཁྱེར་ཡག་གི་ གོ་སྐབས་འདྲ་པོ་ཅིག་ཡོད་པ་ཡིན་ན། ད་འདི་ཨེ་འདྲ་ཅིག་ལས་ཀ་འདྲ་པོ་དེ་ལ་ཅིག་འགན་འཁྱེར་བྱས་གཞོན་སྐྱེས་ཚོས་འདི་འདྲ་བྱས་པ་ཡིན་ན། ཨོ་ད་འདི་ཅག་ཡོང་ས་རེད་པས། དེ་ལ་ཡང་འཛམ་བུ་གླིང་རྒྱལ་ཁབ་གཞན་པ་དེ་འདྲ་གི་མི་མཉམ་དུ་ལ་ཡང་འཚོ་བ་སྐྱེལ་བྱས་སོ་སོ་འདི་འདྲ་ཅིག་བསྡད་བྱས་པ་ཡིན་ན། ཨ་ནི་ཁུ་སིམ་སིམ་བསྡད་ན་ཡག་ས་རེད་བསམ་བསམ་གི་འདི་འདྲའི་གནས་སྟངས་མ་ཡོང་བ་ངེས་པ་མི་འདུག་ག། དེ་རིང་ཁ་སང་འདུག་བལྟས་ཡོང་དུས། ང་རང་ཚོ་གཅིག་ཡོད་རེད་པ། རྔ་རྡུང་སྟངས་ལ་བལྟས་ནས་འཆམ་འཁྲབ་ཟེར་གི་འདུག། དེ་ནང་བཞིན་གྱི་གཞོན་སྐྱེས་མང་པོ་ཞེ་པོ་ཅིག་གི་ནང་ལ་སེམས་ཤུགས་ཆག་འགྲོ་མཁན། ད་ག་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་བཙོན་པ་མང་པོ་ཅིག་གིས་ད་ལྟའི་གནས་སྐབས་དེ་ལ་ཡ་ཧ་ལས་པའི་གི་ད་ཧ་འདར་སེམས་ཤུགས་དེ་ཆག་བྱས་རྦད་ཁོ་རང་ཧོབ་ལེ་སི་འདྲ་པོ་བྱས་བསྡད་བསྡད་ཀྱི་འདུག། སོ་སོའི་ལྟོ་གོས་ར་སྐྱེལ་བྱས་ནས་མི་རིགས་གཅིག་ཐོག་ལ་སྐད་ཆ་ཚིག་གཅིག་མ་བཤད་པ་དེ་འདྲ་གི་བསྡད་མཁན་ག་ཚོད་འདུག། འོ་དེ་འདྲའི་གནས་སྟངས་ཆགས་ཡོང་གི་རེད། སྤེན་པ་ཚེ་རིང་ཡང་སླེབས་པ་ནས་བྱུང་སྟེ་བཙན་བྱོལ་སྤྱི་ཚོགས་ཀྱི་མཐུན་སྒྲིལ་ཟེར་ཏེ་རྦད་དེ་རྩ་བྲལ་འགྲོ་སོང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཆ་འགན་སྲུང་བྱས་ནས་བཙན་བྱོལ་བོད་པའི་བཅའ་ཁྲིམས་ཟེར་ཏེ་རྦད་ཁོ་རང་ད་ལྟ་སོ་འདི་ཚོ་མེད་པ་བཟོས་སོང་། ད་ང་ཚོ་ག་བ་འདྲ་བ་ཞིག་སླེབས་ཀྱི་འདུག། བསམ་བློ་ཟེར་ཡ་དེ་དངོས་གནས་ཡག་པོ་ཞིག་མ་བཏང་བ་ནི་ད་ལྟའི་གནས་སྐབས་དེ་ལ་དངོས་གནས་དྲང་གནས་ང་རང་ཚོ་གཟབ་གཟབ་ཅིག་མ་བྱས་པ་ཞིག་ད་ལྟའི་གི་གནས་སྟངས་ད་ག་རང་ཅིག་འགྲོ་བསྡད་པ་ནི་སྤེན་པ་ཚེ་རིང་གི་སྐྱག་རྐུབ་འདང་འགྲོ་བསྡད་པ་ཡིན་ན། ད་ང་རང་ཚོ་ལ་ཡ་པགས་ཕར་བཞག་ཅིག་པགས་ཁུ་ཅིག་རག་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་ད། འོ་དེ་ཞིག་རེད། དེ་ཡིན་དུས་འོ་ངས་ད་དེ་ཞུ་ཡ་དེ་སྐད་མ་དེ་འདྲས་ཅིག་ཡིན།